སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཕོ་བྲང་གི་དྲུང་ཆེ་སེར་སྨད་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག་ལ་དཔལ་རྒྱུད་སྟོད་གྲྭ་ཚང་གི་བླ་མ་དབུ་མཛད་ཀྱི་ཕྱག་རྟགས་སྩལ་དོན་བཞིན། ཟླ་བ་8པའི་ཚེས་18ཉིན་ལ་ཡར་ར་ཆེན་གཉིས་པའི་གཙུག་ལག་ཁང་དུ་ཁྲི་འདོན་མཛད་སྒོ་གནང་སོང་། ཆོས་རྒྱལ་སྨོན་ལམ་རྒྱག་གཙོ་བོ་དེ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་དགོངས་ཅིག་ག་སོགས་རེད། སྔར་ལས་ལྷག་པ་འགྲོ་ཐུབ་ཡ་དང་། ཨ་ནི་གང་ལྟར་བླ་མ་དབུ་མཛད་བྱས་ནས་ངས་ཅིག་བྱེད་ཀྱི་ཡིན་ཟེར་ཡ་དེ་གལ་ཡོད་མ་རེད། ད་བསྟན་པ་གཅིག་གི་ཆེད་དུ། ད་འགྲོ་བ་གཅིག་གི་ཆེད་དུ། བོད་བསྟན་སྲིད་གཅིག་གི་ཆེད་དུ། རྒྱུད་པ་གྲྭ་ཚང་གི་ཆེད་དུ། ཨ་ནི་རི་བོ་དགེ་ལུགས་པའི་བསྟན་པའི་ཆེད་དུ་ག་རེ་འདྲ་བྱེད་དགོས་རེད། དེའི་ཆེད་དུ་ད་ང་ཚོས་ག་རེ་འདྲ་ཅིག་བྱེད་དགོས་ཀྱི་འདུག་ཟེར་འདུག་ཟེར་བསམ་བློ་གཏོང་ཡ་མ་གཏོགས། ང་འདོད་པ་འདི་ཡོད་ཟེར་གྱི་ནས། འདུག་ཟེར་གྱི་ནས་ད་འགྲོ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་འདྲ་བོ་ཞིག་བསམ་བློ་བཏང་དུས། དེ་ནི་གདན་ས་ནས་དགེ་བཤེས་ལྷ་རམས་པ། དགེ་བཤེས་ཡིན་པ་ཙམ་མ་ཡིན་པར་དགེ་བཤེས་ལྷ་རམས་པ། ལྷ་རམས་པ་ནང་ནས་དེ་ནི་དགེ་བཤེས་ཨང་ཀི་ཡོད་མཁན། ཨང་ཀི་ད་ཡོད་རོགས་སློབ་སྦྱོང་ཐོག་ནས། འོ་དེ་འདྲ་ཡོད་མཁན་རྐྱང་རྐྱང་ཅན་ཁོ་ཚོ་སྐུ་ཕྲེང་13སྒང་ལ་ནི་བང་སྒྲིག་ཚུལ་སྲོལ་གཏོད་གནང་འདུག་འོ་འདུག་ཅན་དེ་ནི་བར་སོང་ད་ད་ལྟ་བར་དུ་འདིའི་སྲོལ་དེ་མ་ཉམས་པ་ཞིག་འགྲོ་བསྡད་ཡོད་རེད། འདི་རིན་པོ་ཆེར་ཆ་བཞག་ན་ད་སྤྱི་བཏང་གི་ད་མི་གཞུང་ཆེན་སྐོར་དེ་ཚོ་ད་རིན་པོ་ཆེ་དཔེ་མཐར་ཕྱིན་པ་ཆ་ཚང་ན་བརྒྱུད་པ་ལ་ཕེབས་ནས་བརྒྱུད་པའི་གི་གདན་ས་ནས་ད་ཆ་ཚང་དགེ་བཤེས་ལྷ་རམས་པ་ད་དཔེ་རྩེ་ཕུད་ནས་རེད་དོ། འདི་ནས་བརྒྱུད་པ་ལ་ཕེབས་ནས་སྔགས་ཀྱི་དེ་ཚོ་ཆ་ཚང་གསན་གཟིགས་གནང་། ཨ་ནི་སྔགས་ཀྱི་རྩོད་རྒྱུགས་བཞེས་པའི་སྐབས་ལ་རིན་པོ་ཆེ་ཨང་དང་པོ་རེད། བླ་མ་དབུ་མཛད་ཀྱིས་ཆོས་ཕྱོགས་ཀྱི་འགན་ཙམ་མ་ཡིན་པར་གྲྭ་ཚང་གི་ཕྱི་ནང་གི་ད་ཅིག་གཙོ་བོ་འདུལ་བ་གི་ཀུན་སྤྱོད་གཞི་ལ་བཞག་པའི་ཐོག་ནས། ཨ་ནི་དགེ་འདུན་ནང་ཁྲིམས་ལ་གཙོ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ་དང་། ཨ་ནི་ཆོས་ཕྱོགས་ད་ཅིག་གྲྭ་ཚང་འདི་ནང་ལ་ད་བསླབ་པ་སློབ་གཉེར་སུ་ཡོད་རེད་བ་ལ། དེ་ཚོ་ཨ་ནི་ཅིག་ཉམས་པ་སོར་ཆུད་བྱེད་ཡ་དང་། ཨ་ནི་མི་ཉམས་རྒྱུན་འཛིན་གནང་ཡ་དང་། ཨ་ནི་སྒྲིག་ལམ་ཕྱི་ནང་གཉིས་ཆ་ལ་གཟིགས་ཀྱི་རེད། ཕྱི་དང་ནང་ཚང་མ་ལ་ལྟ་རྟོག་བྱེད་ཀྱི་རེད། རིན་པོ་ཆེ་དེ་གནང་གི་རེད། ཨ་ནི་ཁྲིམས་ཀྱི་སྐོར་དེ་ཆ་ཚང་ད་རིན་པོ་ཆེ་གི་བླ་མ་དབུ་མཛད་ཀྱི་སྐྱ་ཡིག་ཆེན་མོ་ཟེར། ང་ཚོ་གྲྭ་ཚང་གི་ད་རྗེ་བཙུན་ཀུན་དགའ་དོན་གྲུབ་ཀྱི་ཕྱག་བཏབ་པ་ནས་བཟུང་སྟེ་གྲྭ་ཚང་འདི་གི་ད་འགྲོ་སྟངས་ཅིག་ཡོད་རེད་བ་ལ། སྐྱ་ཡིག་ཆེན་མོ་ཟེར། འོ་འདི་གི་བདག་པོ་ཆགས་བསྡད་རེད། ད་རིང་ནས་ཟིན་པ་ཅིག་རིན་པོ་ཆེ་འདི་གི་བདག་པོ་ཆགས་བསྡད་རེད། སྐྱ་ཡིག་ཆེན་མོའི་བདག་པོ་ཟེར། ཨ་ནི་མཁན་རིན་པོ་ཆེ་ད་གཙོ་བོ་ནི་ཆོས་ཕྱོགས་ད་བྱ་བ་རེད། འགྲེལ་པ་ཞེ་དྲག་གཙོ་བོ་བྱས་ནས་ནི་ཆོས་འཆད་ཉན་གནང་ཡ་དེ་མཁན་རིན་པོ་ཆེ་གི་གཙོ་བོ་འདི་གནང་གི་རེད། ཡང་སྟེང་རིན་པོ་ཆེ་མཆོག་གིས་དཔལ་རྒྱུད་སྟོད་གྲྭ་ཚང་གི་བླ་མ་དབུ་མཛད་ཀྱི་ཐུགས་འགན་བཞེས་པ་དང་མཉམ་དུ། མུ་མཐུད་དགའ་ལྡན་ཕོ་བྲང་གི་དྲུང་ཆེའི་ཐུགས་འགན་བཞེས་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དཔལ་རྒྱུད་སྟོད་གྲྭ་ཚང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།